ད་དེ་ནས་དེ་རིང་ཨ་ནི་གནས་ཆེན་བཞི་ཡ་གྱལ་ཨ་ནི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཀྱི་ཉེ་འདབས་ལ་ད་ཉམ་ཐག་དབུལ་ཕོངས་མང་པོ་ཞེ་ཅིག་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་དེ་ལ་ད་འདུག་སེ་ཅིག་སྐམ་ཟས་སྦྱིན་ཡ་ད་དེ་འདྲས་ཀྱི་འདི་དེ་ཡིན། ད་དེ་རིང་གནས་བརྟན་སྡེ་པའི་ལུགས་ཀྱི་ཨ་ནི་དེ་རིང་འདི་རེད་འདུག་ཨ་ནི་སངས་རྒྱས་སྐུ་བལྟམས་པའི་གི་ཨ་ནི་དེ་རིང་དུས་ཆེན་འདུག་སེ་སྐྱེལ་བསྡད་ཤག་ཨ་ནི་དེ་རིང་རྒྱལ་བ་དོན་གྱི་བདག་པོའི་ལྷག་དཀར་འདུག་སེ་འདི་འདྲས་རེད་ཤག་འདི་འདྲས་ཡིན་དུས་སྒང་ལ་ཨ་ནི་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་བརྒྱུད་ནས་ཨ་ནི་འདུག་སེ་ཅིག་ཨ་མ་བཀྲ་ཤིས་ཆོས་སྒྲོན་ནས་ཨ་སྒོར་50་ཞལ་འདེབས་འདུག་གནང་སོང་། པད་འབྱུང་ནས་ཨ་སྒོར་100་ཐམ་པ། པད་མ་མཚམས་གཅོད་ནས་ཨ་སྒོར་20། བློ་བཟང་དང་རེ་ནུ་ཀུ་ཏོ་ལར་ནང་མི་ནས་ཨ་སྒོར་50། ཉི་མ་རྒྱལ་པོ་ཤར་པ་ནས་ཨ་སྒོར་51། པ་སངས་སྒྲོལ་མ་ཆོས་སྐྱོང་ནས་ཨ་སྒོར་101། བུ་སྐལ་བཟང་ཚེ་རིང་ནས་ཨ་སྒོར་100། ཨ་མ་བཀྲ་ཤིས་སྒྲོལ་མ་ནང་མི་ནས་ཨ་སྒོར་300། བསྟན་འཛིན་ཀུན་དགའ་ནས་ཨ་སྒོར་200། ཨ་ནི་ཡེ་ཤེས་མཚོ་མོ་དང་བསྟན་འཛིན་དགེ་ལེགས་ནས་ཨ་སྒོར་100། ཨོ་འདུག་བྱས་ནས་ཨ་ནི་ཨ་སྒོར་1177་འདི་རེད་འདུག་ཨ་ནི་ད་ལྟ་རྒྱ་སྒོར་ད་ང་ས་ཡ་སྒོར་མོ་ར་བ་བརྩིས་པ་དེ་ནས་ན་77,541་འདུག་སེ་རེད་འདུག་སེ་ཞུ་ཡ་ཡིན། སྦྱིན་བདག་རྣམ་པ་དང་ཚང་མ་ལ་ཐུགས་རྗེ་ཆེ། ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་བརྒྱུད་ནས་ད་ལྟ་ནིའུ་ཡོག་གནས་བཞུགས་ཨ་མ་བཀྲ་ཤིས་ཆོས་སྒྲོན་ནས་ཨ་སྒོར་50་དང་། པད་འབྱུང་ནས་ཨ་སྒོར་100། པད་མ་མཚམས་གཅོད་ནས་ཨ་སྒོར་20། བློ་བཟང་དང་རེ་ནུ་ཀུ་ཏོ་ལར་ནས་ཨ་སྒོར། ནང་མི་ནས་ཨ་སྒོར་50། ཉི་མ་རྒྱལ་པོ་ཤར་པ་ནས་ཨ་སྒོར་51། པ་སངས་སྒྲོལ་མ་ཆོས་སྐྱོང་ནས་ཨ་སྒོར་101། བུ་སྐལ་བཟང་ཚེ་རིང་ནས་ཨ་སྒོར་100། ཨ་མ་བཀྲ་ཤིས་སྒྲོལ་མ་ནང་མི་ནས་ཨ་སྒོར་300། བསྟན་འཛིན་ཀུན་དགའ་ནས་ཨ་སྒོར་200། ཡེ་ཤེས་མཚོ་མོ་དང་བསྟན་འཛིན་དགེ་ལེགས་ནས་ཨ་སྒོར་100་བཅས་འདུག་སེ་ཅིག་ཨ་ནི་དེ་ནས་ཨ་ནི་སྐམ་ཟས་འདུག་སེ་ཅིག་སྦྱིན་རེད། དེ་ནས་ད་ལྟ་དེ་ལ་འབྲས་ཨ་ནི་ཀི་ལོ་25་དང་གྲོ་ཞིབ་ཀི་ལོ་10་འདུག་སེ་ནས་ཨ་ནི་དཱལ་ཅ་ན་ཨ་ནི་ཚྭ་སྣུམ་མ་ས་ལ་འོ་དེ་འདྲའི་ཆ་ཚང་ཅིག་ཨ་ནི་འདུག་སེ་བྱུང་སོང་། འདིའི་ནང་ལ་ཧི་ཙི་བྱས། ཧི་ཙི་གཉིས། འོ་དེ་ཚང་མ་ཅིག་འདི་འདྲ་ཅིག་དེ་བྱུང་སོང་། ཨ་ནི་སྦྱིན་བདག་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ད་ལྟ་དེ་ལ་མི་ཚང་50་ལྷག་ཅིག་ལ་འདུག་སེ་ཅིག་ད་བཏང་ཡས་བྱུང་སོང་། ད་ལྟ་འདུག་སེ་ཚན་ཅིག་ཚར་སོང་ཞེས་ཞུ་ཡས་ཡིན། ཨ་ནི་སྦྱིན་བདག་རྣམ་པ་དང་གོ་སྒྲིག་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། དེ་རིང་ས་ག་ཟླ་བའི་ཚེས་པ་15་ཉིན་མོ་དེ་ལ་རེད། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་ཀྱི་དབང་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས།